དེ་སྐ་དེ་དེ་ད་མ་རེད། དེ་མ་རེད། ན། ཁ་ལ་མ་ས་དེ་བས་ད་ལྟ་དེ་བྱེད་རྒྱུར་ད་དེ་སུ་ཤ་ཤ། ཨ་མ་དེ་གར་ཁུ། ལ་ལ་ད། ན་གོ་ན། ཡ། སྐད་ཆ་ཡག་པོ་བཤད་ལ། ལགས་སོ་ལ་ད། ལགས་སོ། ཨ་མ། ཨ་མ་ཡི་སྐད་ཆ་ཡག་པོ་བཤད། ཨ་མ། ཨ་མ་ཉལ་འདི་ཉལ་དུ་ཐུ་ཁོ་ག་སྐྱོར་ད་འདི་ག་ར། རྣམ་གྱི་ལ། ཉ་ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ལ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ལ། ཁྱོད་སུ་རེད། བཀྲ་ཤིས། ཁྱོད་མིང་ག་རེ། གོ་ཡ་ཁྱོད་ཁྱོད་མིང་ག་རེ། མིང་ག་རེ་ལ་ལ། ལ། ཁྱེད་རང་མིང་ག་རེ། ལ། ངའི་མིང་བསྟན་འཛིན་ཆོས་དབྱངས་རེད་ལ། བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས་རེད། ཁྱེད་རང་ཨ་ཕ་ལ་ཨ་ཕ་མིང་ག་རེ། ཨ་ཕ་ཨ་ཕ་མ། ཨ་མ་མིང་ག་རེ། ཨ་མ་ཨ་མ། ཨ་མ་ཨེ་སི་རེད། ཨོ་ཡ། ད་དེ་རིང་ང་ཚོ་ག་རེ་བཟོས་རེད་དེ་སྐོ་ཨ་མ་དེ། ཡ་དེ་འོ་ཡ་འདི། ད་ཞལ་རིན་པོ་ཆེ་ད་རེད་ད། ཨམ་དོ་ཁུ་ཤི་དོ་དོང་ཅི་དོ་གུ་ཅི་ཨོ་ལི་ཤི་དོ། ད་དེ་ང་ཚོ་ནང་གི་ཨམ་རེད་ད་རིང་ཡ། ཨ་ནི་ནང་གི་ཨམ་རེད་ད་ལྟ་རྒྱབ་ལོགས་ལ་དེ་ཀྲོག་ཀྲི་ཞིག་མཐོང་གི་འདུག་དེ་ཤོག་ལ། འོ་དེ་ནང་ལ་ཨམ་དེ་མ་ས་ཚར་རྒྱུ་འདུག་ཚང་མ་བྱས། ཁ་ཤས་ཚ་དྲོ་ཡོད་རྒྱུ་རོ་ད་ཚ་དྲོ་ཡོད་རྒྱུ་ཀོ་ནི་ད་ཡི་ཀྲོག་ཀྲི་ནང་བཞག་རོ་ཨ་ཁོ་རང་ཁོ་ཚོད་འགྲོ་ད། ཨ་ནི་འོ་དེ་ད་རིང་དེ་ཁ་ས་ཨམ་དེ་ཚོ་མ་ས་ན་ར་རུལ་འགྲོ་འདུག་ཡ། འོ་དེ་ནི་ཏེ་སྐུ་ད་ཏེ་ཙི་ཏེ་སྐུ་ཨམ་གི་ད་རིང་ངེད་ཀྱི་ཇུས་བཟོས་སོང་ས། ཁ་སང་ངས་ཨམ་གི་ཨའི་སི་ཀྲིམ་འཁྱག་པ་བྱེད་དུས་བཟོས་པ་ཡོད་ཞིམ་པོ་ཤ་ཟེར། ཨམ་འཁྱག་པ། ན། ཨམ་འཁྱག་པ། ཨམ་འཁྱག་པ་ལ་ན། ཨམ་འཁྱག་པ་ཨ་ཁ་ཏ། འདི་འདི་བྱིའུ་གི་འདི་ཟ་ཤ་མ་འདི་གང་ཁ་རྩེ་འདི། འདི་ཀོ། འདི་རྩེ་ཇི་དོ། བྱིའུ་གི་འདི་ཟ་ཤ་ལེ། འདི་ཟ་འདི། འདི་ཀོ། ཁ་ཟ། ཁ་ཟ་འདི། བྱིའུ་གུ། བྱིའུ་གུ་མ་ད། བྱིའུ། བྱིའུ། བྱིའུ་ཆུང་ཆུང་གཉིས། བྱིའུ་ཆུང་ཆུང་གཉིས། ཁང་པའི་སྒང་ལ། ཁང་པའི་སྒང་། ཅིའུ་ཅིའུ། ཅིའུ་ཅིའུ། ལབ་ཀྱི་འདུག་ཅིའུ་ཅིའུ་ལབ་ཀྱི་འདུག་ཞིམ་པོ་རེད། འདི་ཟ་ཁྱོད། ཟ་ཡིན་པས། འདི་འདི་ལག་པ་འཇུས། ལག་པ་གཉིས་ཀ་འཇུས་ལག་པ་གཅིག་གོ། འདི་ལ་རྒྱུ་ས་རེད། འདི་ལ་རྒྱུ་སུ་ལ་ཤོག་ཡ། འདི་ག་ལ་མ་རྒྱུ་ཡ་བྱས་ལ། གོ་སེ། ཧོ་ཧོ། ཡ། ད་འདི་གཡུག་སོ། ཨོ་ཀེ་འདི་ཨམ་འདི་ནང་ལོགས་འདི་སི་འདི་བྱས། ཁྱོད་ཚར། འདི་ཨམ་འདི་རེད་པ་ཤི། ཨམ་འདི། འདི་སྐོ་འདི་སྐོ་མི་འདྲ། འདི་ས་ལ་ཚ་ད་ལམ་སང་ལམ་སང་ཟ་ཡི་ཟ་ཡི་བྱས་ཤི་དེ། འདི་ཡག་བྲལ་དུ་གཞན་པ་འདི་ཞིག་ཏུ་ག་ས། ཨམ་འཕྲོ་བརླག་འགྲོ་གི་འདུག་ཡ། འདི་རིང་པོ་བཞག་ར། ཡ་ད་ཨ་ཙི་འདི་སྤུ་གུ་འདི་ཨམ་ཁྱོད་ཇུས་སོན་ཐུབ་ཨེ་མེད་ནི། ཨ་མ་ཡི་རིགས་བརྗོད་ལ་འདི་ནང་ལོགས་སྟོན་གྱི་ར་ཁྱོད་པགས་པ་འདི་ཟ་ལོ། པགས་པ། པགས་པ་ཟ་མེད། པགས་པ་ཟ་མེད་ཨ་མ། ཨོ་ཡ་ཡ། ནི་ཞུ་བོ་ཞུ་བོ་ཨ་ནི་ཟ་ཡི། ཨོ་ཡ་ཡ། འདི་ཟ་འདི་འདི་འདི་ཨོ་ཡ་འདི། ཡ་འདི་ཟ་ད་ཤིམ་ཁྲེར། འདི་པགས་པ་རེད་ད། པགས་པ་མ་རེད་པགས་པ་ལ་ཝང་ཁྲེ་རྒྱུ་ཤི་ད་ད། དོ་ཞིམ་པོ་དོ། ནི་ལ་ས་ནི། ནི་ལ་ས། ངས་བསྟན་ཤག་ཡ། ཡ། དེ་སུམ་ར་ཤི་དེ་དང་ཨོ་དེ་ནོར་དེ་དང་བསྟན་ཤག་འདི། ནས་འདི་གཏོང་ཡ་འདི་གཏོང་། ཨ་ཁུ་སྤྲད་ཡ་བྱོན་འདི་ཨ་ཁུ་སྤྲད་ཡ། འདི་སྤྲད་ཤག་འདི་འདི་སྤྲད་ས་ཨ་ཁུ། ག་ལེ་ག་ལེ། ཡོད་མ་རེད་ཡོད་མ་རེད། ཏག་ཏག་འདུག་ང་ཚོ་ནང་གི་རེད་དེ། བྱེ་མ་ག་ར་མེད་ར། ཡོད་མ་རེད། ཏག་ཏག་འདུག་ང་བྱེ་མ་ཀ་ར་ཆོད་པའི་མེད་པ་ལ། ཞལ་རྫུན་གནང་བའི་མེད་པ་ལ། ཁ་ཆུ། ཨ་ཁུ་ཆོས། ཉ། རྒྱུག་པའི་ཏོག་ཙམ། ཉ་རྒྱུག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 ་གཏོང་བ་ཆུ། རྒྱུག་ད་ སྐོར་ར་རྒྱབ་བསྟན་ཆོག་ཤུགས་རྒྱབ། དེ། ཨ་མ་དེ་ཁོ་ཧན་དེ་ཨའུ་ཏེ། ཨ་ཁུ་པགས་པ་ཤུགས་རྒྱབ། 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 ཤུགས་རྒྱབ། ད་རྐང་པ་སྐོར་ར་མ་རྒྱབ། འགྲོ་དུས་རྐང་པ་སྐོར་ར་མ་རྒྱབ། ལག་པ་གློད། ལག་པ་གློད། རྐང་པ་སྐོར་ར་མ་རྒྱབ། ལ། བྲེག་དེ་བཀག་མ་རེད། བྲེག་བཞག་བྲེག་གློད། འོ་དེ་རྐང་པ་བཙུགས་དེ་འོ་དེ་འདྲའི་ཁོ་རང་འགྲོ་དུས་ར། འོ་ད་མ་འགྲོ་ན་ཨ་ནི་སྐོར་ར་རྒྱག་འོ་ལོ། འགྲོ་ན་སྐོར་ར་རྒྱག་ཡོད་མ་རེད། མིག་ཡར་ལྟ། མིག་མདུན་ལྟ། མིག་མདུན་ལ། མིག་ཡར་མདུན་ལ་ལྟ། མགོ་ནས་དྲི་བ་མང་ཞིག་གོ་སོང་། ཨ་མ་ཨིན་སི་ཊ་གྷ་རམ་གྱི་ཕིལ་ཊར་ཅིག་བཞག་ཡིན་པ་ཡ། བེད་ཁོ་རང་མ་འདྲ་མཐོང་གི་འདུག་ཡ། ག་ཡིན་ལབ་ན་ད་ལྟ་དེ་ལ་གནམ་གཤིས་དང་འདི་ཡོད་ཡ། དེ་ག་རེ་ཟ། ནམ་རྒྱུན་ང་རང་ཁ་པར་གྱི་པར་ཆས་ཅིག་ཡོད་ར། འོ་དེ་ཞེད་སྣང་ཚ་ཚ་མཐོང་གི་འདུག་ཡ། གདོང་པ་གང་ཚ་ཡ། སྔོ་ནག་ཟིར་འདུག་གི་རེད་ཤི། ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་ཕིལ་ཊར་བེད་སྤྱོད་བྱས་ཡིན་པ། ཨ་ནི་ད་ལྟ་ཨ་བཀྲ་ཤིས་སླེབས་འགྲོ་ཡོད་རེད། ཨ་བཀྲ་ཤིས་ཕ་ག་ས་སློབ་གྲྭ་ལ་འདི་འགྲོ་ས། སྒྲ་སྙན་འཛིན་གྲྭ་འགྲོ་ས་ཡ། ཨ་ཚུར་འདི་སླེབས་བྱས། ཨ་ནི་ང་ད་གིན་ནང་ནས་ཐོན་ནས་པོ་སི་ཊི་ཨོ་ཕིས་ལ་ལས་ཀ་བྱེད། ཨ་འདི་གོམ་པ་རྒྱག་འགྲོ་ཡིན་པ། པོ་སི་ཊི་ཨོ་ཕིས་ལ་འགྲོ། ལམ་ཁ་ལ་ཡང་སྦག་སྦག་ལིཕ་རག་སྐྱོན་ཉེན་རག་སོང་། པོ་སི་ཊི་ཨོ་ཕིས་ལ་ཅ་ལག་བཏང་། དེ་ནས་ཚུར་སླེབས། ཡང་དེ་ནས་པོ་སི་ཊི་ཨོ་ཕིས་ནས་འདི་བར་དུ་ལ་ཡང་ང་མི་སྐྱེལ་ཉེན་རག་སོང་ར། ང་དེ་གཞན་གྲོད་ཁོག་ལྟོགས་སོང་། ད་དེ་ལ་ཁ་སང་དབྱངས་སྒྲོན་གྱི་ཁ་ས་ཐ་ལི་ཡིན་རེད་ཟེར་གྱི་འདུག་རྒྱ་གར་གྱི་ཐ་ལི། འོ་དེ་དཔེ་ཞིམ་པོ་འདུག་ཁ་སང་འདི་སྔོན་ང་ཚོ་སྐྱུར་རྩི་མོག་མོག་ཟ་ཡིན་པ། སྐྱུར་རྩི་མོག་མོག་ཟ་ཐུག་པ་གཏོང་བཞིན་པ། ཁ་ལག་དཔེ་ཞིམ་པོ་འདུག་ར། སུམ་མདོ་ལ་ཨ་ནི་སྒྲོལ་མ་རེ་སི་ཊོ་རན་ཊི་ལ། ད་ད་ལྟ་ཁ་སང་དབྱངས་སྒྲོན་ཁོང་ཚོ་འདི་ཟ་བ་འགྲོ་ཤི། ཐ་ལི་ཟ་ཤི། ཐ་ལི། ད་ད་རིང་ངས་ཐ་ལི་ཞིག་མངགས་ཡིན་པ། ག་འདྲས་འདུག་ད་གྲོད་ཁོག་ཡོད་ལྟོགས་དེ་ཤ། གོམ་པ་མང་པོ་རྒྱག་ར་གྲོད་ཁོག་ལྟོགས་ཡོད་ཅག་ལེས་ད་རེ་ཤི། ཚ་ཟེར་འཛིན་གྲྭ། ཁྱོད་ག་འདྲས་སླེབས་ཡ། གོམ་པ་རྒྱག་ནས་སླེབས། འདི་བར་དུ་ག་འདྲས་གོམ་པ་རྒྱག་ནས། ང་འདི་ནང་ནས་ད་རིང་ཆུ་ཚོད་12་ཕྱེད་ཀ་ལ་སྒོ་རྒྱག་ལ་ས། པོ་སི་ཊི་ཨོ་ཕིས་ཡོད་མ་ལ་ས། གཟའ་རེས་གཟའ་སྤེན་པ་གཉིས་པ་སེང་སེ་ཊར་ཌེ་ར། ཨོ་འོ་དེ་ཡིན་ས་ར། ང་སྨན་རྩིས་ཁང་འགྲོ་ཡིན་ཟེར་ཧ་གོ། མིན་ཏེ། ཨོ་དངུལ་ཁང་གཉིས་ཀ་སྒོ་རྒྱག་ཤི། ང་ཡི་ཧ་གོ་མ་ས། མཇུག་ལ་རྩད་གཅོད་བཏང་ཡིན། པོ་སི་ཊི་ཨོ་ཕིས་ཡོད་ས། ཆུ་ཚོད་12་ཕྱེད་པོ་ད་མགྱོགས་མགྱོགས་འགྲོ་ཡིན་པ། ཅ་ལག་ཞིག་བཏང་དགོས་ཡ། ཨ་ནི་ལམ་ཁ་ནས་འདི་ཐུག་ས་ག་རེ། ང་རང་ཚོ་གྲོང་སྡེ་གཅིག་པ་བུ་ཆུང་ཐུག་ས། ཨ་ནི་དེ་ནས་སྦག་སྦག་པོ་ཁོས་ཏག་ཏག་འོ་ར་འདི་དངུལ་ཁང་འགྲོ་སྒོ་རྒྱག་ཤི། ང་སྐྱེལ་ག་སླེབས་ཀྱི་རོ་ཆ་ཟེར་ཡ། དེ་ནས་ང་འདི་ཕྱིན་ར། དེ་ནས་ཅོ་ཅོ་ལགས་སླེབས་ས། ATM སླེབས་ད་ཡ། འོ་དེ་ཕྱིན་འགྲོ་ཡ་རེད་ཤག་སྐུ་མཁྱེན་ང་མཉམ་དུ་འཁྱེར་རོགས་བྱེད་དང་ལབ་ཡིན་པ། ང་འདི་སུམ་མདོ་བར་དུ་སླེབས། ད་ལྟ་གྲོད་ཁོག་ལྟོགས་སོང་ཡ། ང་སྨན་རྩིས་ཁང་ཕེ་འཛིན་གྲྭ་ཚར་སྨན་རྩིས་ཁང་འགྲོ་བ་ཞིག་སྒོ་བརྒྱབ་ཤག་གཟའ་སྤེན་པ་གཉིས་པ་ཡིན་དྲན་པ་འོ་རེད། ཨོ་ང་ཡི་ཧ་གོ་མ་སོང་ནས། དཀོན་མཆོག་ད་གོང་ཚད་དེ་ན་ཚེས་གྲངས་ག་རེ་ཡིན་ག་རེ་མིན་མགོ་སྐོར་ཚུགས། ནི་ཚར་ཟེར་ད་འཛིན་གྲྭ། ད་ད་ལྟ་ད་ཚར་བ་འགྲོ་གི་རེད། ད་ག་འདྲས་འདུག་ཨོ་སི་ཆུང་སེ། ད་ཨོ་སི་འགྲོ། ཛི་རོ་ནི་ད་ཡ་སི་འགྲོ་གི་སི་ད། ལེ། ད་བེད་10་ལེ་མ་སི་ད། 10་ནི་10་ལེ་མ་སི་ད། འཛིན་གྲྭ་ག་ཚོད། བཞི་པ་ལྔ་པ་དྲུག་པ་རེད། བཞི་པ་ཡོད་རེད། ལྔ་པ་ནི་བརྒྱད་པ་བར་དུ། ན་ལེ། ད་ད་ལྟ་གཉིས་ལ་ལྔ་པ་བརྒྱད་པ་བརླག་ཁྱེར་གི་མི་འདུག་ར། ད་ལྟ་གསུམ་པ་བཞི་པ་འདི་ལག་པ་འཆང་ཡ་མ་རེད། ད་བརྒྱད་པ་གཉིས་ནི་འཛིན་གྲྭ་ཁྲིད་ཁྱོད་ཚོ་ད་ཨོ་སི་ཡོད། ད་གཉིས་བདུན་པ་བརྒྱད་པ། དང་པོ་དང་ཤོས་བདུན་པ་ཁྲིད་ར། དང་ཤོས་བདུན་པ་བརྒྱད་པ་ཁྲིད་ར། འདི་རྗེས་ལ། དེ་ནས་བདུན་ཕྲག་གཅིག་རྗེས་ནས་ལྔ་པ་དྲུག་པ་ཁྲིད་ར། ཨ་ནེ། ད་ཨོ་སི་འགྲོ་གི་ཡོད། བདུན་པ་བརྒྱད་པ་དེ་ཚོ་གཞས་གཉིས་ག་སྦྱང་དགོས་རེད་པ། གཞས་གཉིས་གཉིས་སྦྱང་དགོས་རེད། ད་ད་ལྟ་ཐ་མ་དེ་ག་ཚོད་ལྔ་པ་དྲུག་པ་དེ་གཅིག་སྦྱང་དགོས། ལྔ་པ་ནས་བརྒྱད་པ་བར་དུ་གཅིག་མཉམ་གཞས་གཅིག་མཉམ་དུ་སྦྱང་དགོས་རེད། ད་མཉམ་དུ་ཕྱིན་ར། ཨ་ནི་བདུན་པ་བརྒྱད་པ་ཁོ་རང་ཚོ་གཅིག་གཅིག་འཛིན་གྲྭ་འཛིན་གྲྭ་སྦྱང་། ཨ་ལེ། འགྲོ་རེད། ད་ཁོང་ཚོ་ད་ལྟ་རོབ་སི་རོབ་སི་འགྲོ་ཆེ། ཨོ་སི་འགྲོ་ཆེ་ད་ཆ་སི་ད་ཉི་མ་ཉི་མ་ཡར་རྒྱས་ད་འགྲོ་གི་འདུག་ནས། ཁོང་ཚོ་ནང་ལ་སྦྱང་རོགས་བྱེད་ཀྱི་མི་འདུག་ཨ་ནི་སྒྲ་སྙན་ནང་ལ་བསྐུར་གྱི་ཡོད་ཡ། འདི་སྦྱང་རོགས་བྱེད་ཀྱི་མི་འདུག་ད་ནང་ད་ད་ལྟ་གུང་སེང་ར་ཡིན་ཅེ། འོ་དེ་ཡིན། ནང་ཐེངས་མ་གཅིག་གཉིས་སྤྲོད་ན་ར་སློབ་གྲྭ་ཏིས་ལས་ལྷག་ཡོད་ར། འདྲེ་ད་རེད་ཨང་། ད་ཏིས་སྤུ་གུ་མང་པོ་ཡོད་འདུག་ཏིས་བྱེད་འདི་བྱེད་འདུག་ཕ་གིར་སྦྱང་ང་ཚུར་སྦྱང་ན་ཡོང་མི་འདུག་ད་མཉམ་དུ་ག་ར་འདི་བྱེད་བྱེད་ཡོད། ག་ཅི་ན་དེ་ན་འཛིན་གྲྭ་གཅིག་བཏང་གི་ར། གཞན་པ་བཙུགས་ཏེ་གཅིག་བཏང་བཙུགས་ཏེ་མཉམ་དུ་སྦྱང་དུས་མཉམ་དུ་བཏང་ཨ་ནི་བྱེད་ན་མ་ཤེས་ད། འཛིན་གྲྭ་གཅིག་ཕ་གིར་ཕྱི་དྲོ་སྦྱང་ན་ནི་སྦྱང་གི་བར་མི་འདུག་ཚང་མ་ཁང་པ་གཅིག་ན་ད་མཉམ་དུ་ག་ར་འདི་བྱེད་ཡོད། ཡག་པོ་བྱུང་ད་འོ་འདྲ་བྱེད་ན་འོ། མཉམ་དུ་སྦྱང་ཡ་དེ་ད་རྗེས་ནི་ལ་སྤོས་ར་དེ་མང་བ་དུས་ཚོད་བཏང་འདུག་ཁོ་རང་ཚོ་གཉིས་སྦྱང་གི་དུས་ཐེངས་མ་གཅིག་གཉིས་བཏང་བཅུག་གཞན་པ་ཚང་མ་ངལ་གསོ་འགྲོ་བསྡད་བཅུག་ཡོད། གཞན་པ་གཅིག་བཏང་ཡ་ངལ་གསོ་འགྲོ་བསྡད་བཅུག་ཨ་ནི་ཚང་མ་མཉམ་དུ་བཏང་། ད་ལྟ་དེ་ང་ཚོ་60་ཡན་དེ་གི་གཞས་ཅིག་ཡོད་ར། ཨ་ནི་འོན་དེ་གི་འོན་དེ་ཡས་ཏིས་ཆི་སྦྱོང་བརྡར་བྱེད་ཡོད་ད། ཁོ་ཚོ་ཚིག་ཚང་མ་བརྗེད་ཚར་འདུག་རེད་རེད། ཡ། ཁ་ལག་ག་རེ་ང་ཡང་ད་ང་དམ་ཤི། ང་ད་ཟ་གི་མེད། ཁྱོད་རང་ཟ་ར། ཡ་ཡ། ཨོ་ད་དེ། ཐ་ལི། ཨ་ནི་མོག་མོག་ཁ་སང་བསྟན་འཛིན་དབྱངས་སྒྲོན་ཞིམ་མདོག་པར་གན་བསྐུར་ཤེ་ར་ཟ་ཉེ་ཡོད་འཕྲོ་ས། ད་རེས་རྐང་ཚ་ནི་འདི་ཟ་ལེ། དེ། འབྲས་དང་དར་གཉིས་ག་ཚོད་ད་དུང་གནས་པའི་ལན་ཡོད་རེད་ལ་ཟེར་ཡ། ཞིམ་པོ་དཔེ་འདུག་ རེད་ཞིམ་པ། མོག་མོག་ཡི་བྲོ་བ་ཆེན་པོ་སུབ་ཡག་པོ་ཐོན་འདུག་མོག་མོག་ད། བྲོ་ཁ་ཚོན་བསྟན་པ་ང་ཚོ། ང་ཟ་མེད། མི་གང་བྱས་ཀྱང་ང་། 10 on 10. ཧ་ཅི། ལག་པ་ཧ་ཅི།